བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་ལྡི་ལིར་མཛད་འཕྲིན་བསྐྱངས་པ། བོད་ཀྱི་གློག་བརྙན་ལས་འགུལ་བ་དོན་གྲུབ་དབང་ཆེན་ལགས་བོད་ནས་བྲོས་བྱོལ་གྱིས་མཐར་ཁོང་གི་ནང་མི་དང་ལྷན་འཛོམས་བྱུང་འདུག། རྡ་རམ་ས་ལར་རིན་མེད་ཐོག་ཉི་ཧོང་གི་སྨན་པ་ཚོས་མིག་གི་གཤག་བཅོས་བཏང་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་དགའ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2144བོད་ཟླ་11པའི་ཚེས་10དང་ཕྱི་ལོ་2017ཟླ་བ་12པའི་ཚེས་28གཟའ་ཕུར་བུ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་ཕྱི་ཟླ་12པའི་ཚེས་27ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཞབས་སོར་འཁོད་གནང་མཛད་པ་དང་། ཚེས་28ཉིན་ལྡི་ལིར་མཛད་འཕྲིན་བསྐྱངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་ནང་ཆོས་ངོ་སྤྲོད་དང་མང་ཚོགས་ལ་བཀའ་སློབ། མོན་གྷོ་འདོད་རྒུ་གླིང་དུ་དགེ་འདུན་པ་བརྒྱ་ཕྲག་འགའ་ཤས་བསྙེན་རྫོགས་སྒྲུབ་པར་མཛད་པ་དང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཚན་རིག་དང་སྒོམ་ཁང་དབུ་འབྱེད། བཙུན་དགོན་བྱང་ཆུབ་ཆོས་གླིང་གི་ཆོས་ར་དབུ་འབྱེད། དགའ་ལྡན་དུ་ལམ་གཙོ་རྣམ་གསུམ་གྱི་སྒོ་ནས་ཆོས་འབྲེལ་མཛད་འཕྲིན་ཁག་སྒྲུབ་ཆེད། སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ཞབས་སོར་འཁོད་གནང་གིས་སེར་བྱེས་གྲྭ་ཚང་དུ་རྟ་མགྲིན་ཡང་གསང་གི་བཀའ་དབང་དང་སེར་སྨད་ཆོས་ར་གསར་པའི་དབུ་འབྱེད་རབ་གནས། བཀྲ་ཤིས་ལྷུན་པོར་གནས་གཟིགས་དང་རྣམ་གྲོལ་གླིང་དགོན་པའི་སློབ་པ་མཐར་སོན་གྱི་མཛད་སྒོར་ཞབས་སོར་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། དེ་རྗེས་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་ནང་སེ་ཤ་དི་རི་པུ་རམ་ཤེས་ཡོན་མཐུན་ཚོགས་ལྟེ་གནས་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སློབ་དཔོན་དང་དགེ་ལས་མི་གྲངས་2000བརྒལ་བར་རྒྱལ་ཁབ་འཛུགས་སྐྲུན་སླར་གསོའི་ཆེད་ཤེས་རབ་དང་སྙིང་རྗེའི་ཤེས་ཡོན་ཅེས་པའི་བརྗོད་གཞིའི་སྒོ་ནས་བཀའ་སློབ་སྩལ་གནང་མཛད་པ་དང་། ཕྱི་ཟླ་12པའི་ཚེས་25ཉིན་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མང་ཚོགས་ལ་བཀའ་སློབ། ཕྱི་ཚེས་26ཉིན་ཟླུམ་སྐོར་མཐོ་རིམ་སློབ་གྲྭར་བཀའ་སློབ་སྩལ་བ་སོགས་ཀྱི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས། ཕྱི་ཚེས་27ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཞབས་སོར་འཁོད་གནང་མཛད་པ་དང་། ཕྱི་ཚེས་28ཉིན་ལྡི་ལིར་མཛད་འཕྲིན་བསྐྱངས་གནང་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེ་ཤ་དི་རི་པུ་རམ་ཤེས་ཡོན་མཐུན་ཚོགས་ལྟེ་གནས་ཁང་དུ་བཀའ་སློབ་སྩལ་བའི་ཁོངས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་གྱི་ཕུགས་དགོངས་དམ་བཅའ་གསུམ་གྱི་སྐོར་ངོ་སྤྲོད་གནང་བའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་ལ་༸གོང་ས་མཆོག་གི་མཛད་ཁུར་དང་པོ་དེ་ནི། གང་ཉིད་འགྲོ་བ་མིའི་དུང་ཕྱུར་70ཡོད་པའི་ནང་གི་གཅིག་ཡིན་སྟབས། ང་ཚོ་ཚང་མ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་པ་ལས། རྒྱལ་ཁབ་དང་རིགས་རུས། དེ་བཞིན་ཆོས་ལུགས་སོགས་ཀྱི་རིམ་པ་གཉིས་པའི་དབྱེ་འབྱེད་དུ་མ་ཕྱེ་བཞིན་པའི་དབང་གིས་རང་ཕྱོགས་ལ་ཆགས་པ་དང་། གཞན་ཕྱོགས་ལ་སྡང་བའི་དབང་གིས་འཛམ་གླིང་ནང་འཚེ་བ་དང་བཀྲེས་སྐོམ་ལ་སོགས་པའི་མིས་བཟོས་པའི་དཀའ་ངལ་དེ་དག་ཡོང་བཞིན་ཡོད་པར་བརྟེན། དཀའ་ངལ་དེ་དག་སེལ་དགོས་པའི་དུས་ལ་བབ་ཡོད་པ་མ་ཟད། ལྷག་པར་དུ་དེང་སྐབས་གོ་ལ་གཅིག་གྱུར་གྱི་དཔལ་འབྱོར་ལམ་ལུགས་དང་འཛམ་གླིང་ཚ་དྲོད་རྒྱས་པ་དང་། འཛམ་གླིང་ནང་མི་འབོར་འཕེལ་རྒྱས་སོགས་ཀྱི་དཀའ་ངལ་དེ་དག་འགྲོ་བ་མིའི་སྤྱིའི་དཀའ་ངལ་བཞིན་དུ་སོ་སོ་ཁེར་རྐྱང་སྡོད་ཐབས་མེད་པ་སོང་། འགྲོ་བ་མིའི་སྤྱིའི་དཀའ་ངལ་སེལ་ཐབས་སུ་འབད་བརྩོན་དགོས་པར་བརྟེན། ང་ཚོ་འགྲོ་བ་མིའི་དུང་ཕྱུར་70ནང་གི་ཆ་ཤས་ཤིག་ཡིན་སྟབས། ང་ཚོ་མི་རེ་ངོ་རེས་དེའི་ཐོག་འགན་འཁུར་དགོས་པ་གསུངས་གནང་སོང་། We have to take serious concern about the rest of the world, 7 billion human beings. So therefore, number one, my commitment is try to promote a sense of oneness of 7 billion human beings. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་ཁུར་གཉིས་པ་དེ་ནི་གང་ཉིད་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་འཕེལ་གཏོང་གནང་མཛད་བཞིན་པའི་བཀའ་གནང་སོང་ལ། དེ་ཡང་འཛམ་གླིང་ནང་ཆོས་ལུགས་འདྲ་མིན་སྣ་ཚོགས་ཡོད་པ་ནང་བཞིན་གྱི་ལྟ་གྲུབ་ཡང་འདྲ་མིན་སྣ་ཚོགས་ཡོད་ན་ཡང་། ཆོས་ལུགས་ཁག་ནས་བསྟན་པའི་བྱམས་པ་དང་སྙིང་རྗེ། བཟོད་བསྲན་དང་ཆོག་ཤེས་པ། རང་ཁྲིམས་སྲུང་རྒྱུ་སོགས་ནི་ཆོས་ལུགས་ཚང་མའི་བསླབ་བྱ་གཅིག་མཚུངས་ཡིན་དུས། དེས་འགྲོ་བ་མི་ལ་ཕན་ཐོགས་ཡོང་གི་ཡོད་པར་བརྟེན། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱ་རྒྱུ་གནད་འགག་ཆེན་པོ་ཡིན་དུས། རྒྱ་གར་གྱི་ནང་ཆོས་ལུགས་ཕན་ཚུན་མཉམ་གནས་ཡོད་པ་དེ་དཔེ་བླང་དགོས་སྐོར་༸གོང་ས་མཆོག་གིས་ལམ་སྟོན་གནང་སོང་། India is the example of all major religious tradition can live together. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་ཁུར་གསུམ་པ་དེ་ནི་གང་ཉིད་བོད་མི་ཞིག་ཡིན་པའི་ཆ་ནས་བོད་མི་ས་ཡ་དྲུག་གིས་ཁོང་ལ་ཡིད་ཆེས་བློས་གཏད་བྱེད་ཀྱི་ཡོད་པར་བརྟེན། ༸གོང་ས་མཆོག་ནས་བོད་པའི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་ཐོག་ཐུགས་འགན་བཞེས་བཞིན་པའི་བཀའ་གནང་སོང་ལ། དམིགས་བསལ་བོད་པའི་ཁོར་ཡུག་དེ་འགྲོ་བ་མི་སྤྱི་དང་ལྷག་པར་དུ་ཨེ་ཤ་ཡ་དང་འབྲེལ་བ་ཆེན་པོ་ཆགས་ཡོད་པའི་བཀའ་སྩལ་གནང་སོང་། Care about the environment inside Tibet is not only concern for 6 million Tibetans. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་ཁུར་གསུམ་པ་དང་འབྲེལ་ཏེ་མུ་མཐུད་བཀའ་གནང་ཡ་ལ་༸གོང་ས་མཆོག་ནས་བོད་པའི་ཆབ་སྲིད་ཀྱི་སྐུ་དབང་དེ་མང་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་བ་དེ་ནི། མགོན་པོ་གང་ཉིད་ནས་བོད་མིའི་དམངས་གཙོའི་འཕེལ་རིམ་ཐོག་ཞབས་འདེགས་ཕྲན་བུ་ཞིག་ཡིན་པའི་བཀའ་སྩལ་གནང་སོང་། I feel that is one of my contribution regarding promotion of democracy. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་ཁུར་བཞི་པ་དེ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་རྒྱུ་དེ་ཡིན་པའི་བཀའ་གནང་ཅིང་། དེ་ཡང་བོད་ལ་དཔལ་ནཱ་ལེནྡྲ་ནས་བྱོན་པའི་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ། དེང་སྐབས་འཛམ་གླིང་ནང་འབྲེལ་བ་ཆེན་པོ་ཞིག་དང་ཕན་ཐོགས་ཆེན་པོ་ཞིག་ཡོད་དུས། མགོན་པོ་གང་ཉིད་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་རྒྱུར་ཐུགས་འགན་བཞེས་བཞིན་ཡོད་པའི་བཀའ་གནང་སོང་། According my own experience, this ancient Indian knowledge is not only ancient one, but also very relevant to today's world. རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ཆོས་ཀྱི་ངོ་བོ་མ་བསྟེན་པར་ཤེས་ཡོན་ངོ་བོ་བལྟས་ཏེ་སློབ་སྦྱོང་བྱས་ཏེ་ཉམས་ལེན་བྱས་པ་ཡིན་ན་ནང་སེམས་ལ་ཞི་བདེ་བསྐྲུན་ངེས་ཡིན་པ་གོང་ས་མཆོག་གིས་ཐུགས་མྱོང་བའི་ཐོག་ནས་བཀའ་གནང་སོང་། Emotion. That I can assure to you 100% through my own experience. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གྲུབ་མཚམས་སུ་དགེ་ལས་སློབ་ཕྲུག་ཚོས་གཅིག་མཇུག་གཉིས་མཐུད་ཀྱིས་གོང་ས་མཆོག་ལ་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་མགོན་པོ་གང་ཉིད་ནས་བཀའ་ལན་སྩལ་གནང་མཛད་སོང་ལ། མཛད་སྒོའི་ཐོག་སྦེང་ལོར་ནང་ཡོད་པའི་རྒྱ་གར་གྱི་མཁའ་དབྱིངས་ཞིབ་འཇུག་བསྟི་གནས་ཁང་གི་གཙོ་འཛིན་ཀྲིཤ་ན་ཀུ་མར་མཆོག་གིས་གསུང་བཤད་དང་། དེ་བཞིན་སི་ཤོ་ཏི་པུ་རམ་ཤེས་ཡོན་བསྟི་གནས་ཁང་གི་སྤྱི་ཁྱབ་དྲུང་ཆེ་བི་ཏོ་པི་ཀྲིཤ་ན་ནས་སློབ་ཕྲུག་21000་ཡོད་པའི་སི་ཤོ་ཏི་པུ་རམ་ཤེས་ཡོན་བསྟི་གནས་ཁང་གི་ངོ་སྤྲོད་གནང་བ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་སྙིང་བསྡུས་ཤིག་ངོ་སྤྲོད་གནང་སོང་། མཛད་སྒོ་འདིའི་ནང་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཁུལ་དུ་ཡོད་པའི་རྒྱ་གར་མཐོ་སློབ་འདྲ་མིན་གྱི་ཉེ་བའི་རིགས་བདག་དང་སློབ་སྤྱི། དེ་བཞིན་སི་ཤོ་ཏི་པུ་རམ་ཤེས་ཡོན་བསྟི་གནས་ཁང་འདྲ་མིན་གྱི་སློབ་ཕྲུག་བཅས་ཁྱོན་བསྡོམས་པའི་མི་གྲངས་2000་ཙམ་ཞིག་ཚོགས་ཞུགས་གནང་འདུག། ཡང་ཕྱི་ཟླ་12་པའི་ཚེས་25་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྦེང་ལོར་གྲོང་ཁྱེར་ཁུལ་གནས་པའི་བོད་རིགས་དང་དེ་བཞིན་འབྲུག་པ་དང་མོན་པ་ལ་དྭགས་ལ་སོགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོར་བཀའ་སློབ་སྩལ་སྐབས། རྒྱ་ནག་གི་ངོས་ནས་བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་འགྲོ་སྲིད་པའི་རྣམ་པ་ཞིག་ཡོད་པ་བཀའ་སྩལ་གནང་འདུག། པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་རྒྱས་པ་དེ་གཟིགས་རོགས་གནང་། ཟླ་ཉིན་དུ་བ་ཞིག་ལ་ཡ་པེ་ཅིང་ལ་ཚོགས་འདུ་ཅིག་ས་ལ་ཡ་དེ་འདྲའི་སྐད་ཆ་བྱུང་འདུག་བ། ཨེ་ནི་ང་ཚོས་ཏཱ་ལའི་བླ་མ་ལ་ཡ་སྐྱོན་བརྗོད་བྱས་བྱས་བྱེད་ཀྱི་ཡོད་རེད་དེ། ཏཱ་ལའི་བླ་མ་འཛམ་བུ་གླིང་ཕྱི་ལོགས་ལ་ཡ་དགའ་མོས་བྱེད་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག། དེ་འདྲའི་སྐད་ཆ་བྱུང་ཤག། ད་ང་ཚོས་ཏཱ་ལའི་བླ་མ་ལ་ཡ་ཅིག་སྲིད་ཇུས་འཛིན་སྟངས་ད་ཅིག་མི་འདྲ་ཅིག་ད་བཟོ་དགོས་ཀྱི་མ་གཏོགས་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་འདུག་ཟེར་ལབ་ཤག་གཅིག་པོ་གིས་ཕན་ཡག་གང་ཡང་མི་འདུག། དེ་འདྲའི་སྐད་ཆ་ཡོང་བསྡད་ཤག་ཤེས་སོང་ང་། བྱས་ཙང་རིམ་པས་རིམ་པས་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག། ད་དེ་འདྲའི་གི་ཅིག་གི་གང་ལྟར་འགྱུར་བ་འགྲོ་ཡག་དེ་ཚོ་གྲས་དེ་ང་ཚོ་ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེའི་མི་མང་གི་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་ཞིག་བསྡད་ཀྱི་ཡོད་རེད། གཉིས་ནས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་དངོས་གནས་བོད་མི་རིགས་ཀྱི་ཚབ་བྱེད་མཁན་ཅིག་གི་ཁོ་ར་བོད་ཀྱི་གོང་བུ་ཅིག་འདུག་ད་བསྡད་ནས་ཡོད་པ་ཡིན་དུས་དེ་གི་གང་ལྟར་རྒྱ་མིས་ནག་བསུབ་ཨིག་ནོར་བྱེད་ཐུབ་ཡ་མེད་པ་ཅིག་གི་ད་ཆགས་ཡོང་གི་ཡོད་རེད་ས། དེ་འདྲ་ཡིན་དུས་ཁོ་རིམ་པས་རིམ་པས་ཀྱི་ཅིག་གི་བོད་རྩ་དོན་དེ་འགྱུར་བ་ཏན་ཏན་འགྲོ་གི་རེད། ཨེ་ནི་གལ་ཆེ་ཤོས་ང་རང་ཚང་མ་ལོ་ཨ་ད་ནང་བཞིན་བྱས་ཚང་མ་ལོ་སློབ་སྦྱོང་ལ་ཡག་པོ་དོ་སྣང་བྱས། སློབ་ཕྲུག་ཚོས་ཀྱང་བོད་པའི་རིག་གཞུང་ལ་དོ་སྣང་གིས་ལྟ་གྲུབ་ཡག་པོ་བསླབ་ཐུབ་པ་ཡིན་ན། རྒྱ་གར་གྱི་ཤེས་ཡོན་སྡེ་ཚན་ནང་བོད་ཕྲུག་ཚོ་དགེ་རྒན་བྱ་རྒྱུའི་གོ་སྐབས་ཡོད་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་སོང་། བའི་རྒྱ་གར་ནང་ལོགས་ལ་ཡ་རྒྱ་གར་གྱི་ཕ་མེས་ཀྱི་སེམས་ཁམས་རིག་པ་དང་འབྲེལ་བའི་ཨེ་ནི་ནང་སེམས་ཀྱི་ཞི་བདེ་བརྒྱུད་ནས་ད་འཚེ་བ་མེད་པའི་ལྟ་སྤྱོད་དེ་རྒྱ་གར་ནང་ལ་ཡ་ཨ་འདའི་མི་གཞི་རྩ་ཡག་ཐག་ཆོད་ཡོད་རེད། ད་དུང་ཡིན་ན་ཡང་འདིའི་ཏོག་ཙམ་ཡར་རྒྱས་གཏོང་ཐུབ་ཡག་ཅིག་གི་ངས་འདི་འབོད་སྐུལ་བྱེད་བསྡད་ཀྱི་ཡོད། ཁ་ས་བོད་ཀྱི་སྐད་བྱུང་བ་ནང་བཞིན་རེད། ས་དེ་འདྲ་ཡིན་དུས་དེ་འདྲ་གི་ཐོག་ལ་ང་ཚོ་བོད་པས་ཞབས་འདེགས་སྒྲུབ་ཐུབ་ཡག་ཆ་རྐྱེན་ཏན་ཏན་ཡོད་རེད་ཤེས་སོང་ང་། དེ་དགེ་འདུན་པ་ཚོ་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་ཡག་ལ་ཡ་ང་ཚོའི་སློབ་གཉེར་ཚོས་མ་འོངས་པ་ལ་ཡ་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་ཆེན་པོ་ཡོད་རེད། ཨེ་ནི་ཨ་ད་དེ་ཅིག་དབྱིན་ཇི་འཛིན་གྲྭ་ཚོགས་ཅིག་སློབ་སྦྱོང་བྱས་པ་འདྲ་ང་ཚོ་གྲ་སྒྲིག་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དགེ་འདུན་པ་ཚོའི་ཐོག་ནས་སློབ་གཉེར་ཚོས་ཅིག་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་ཡག་དང་ཞབས་འདེགས་ངེས་ཅན་སྒྲུབ་ཐུབ་ཀྱི་རེད་ལ། ང་རང་ཚོ་སློབ་ཕྲུག་ཚོ་ཡིན་ནའི་ཅིག་སོ་སོའི་ད་ཆོས་དང་རིག་གཞུང་དེ་དོ་སྣང་བྱས་ལྟ་གྲུབ་རིགས་དེ་ཡག་པོ་ཅིག་བསླབ་ཐུབ་པ་བྱུང་ན་རིམ་པས་རིམ་པས་ཀྱི་རྒྱ་གར་གྱི་ཤེས་ཡོན་གྱི་སྡེ་ཚན་ཚོའི་ནང་ལོགས་ལ་ང་ཚོ་བོད་པའི་སྤུ་གུ་ཚོས་དགེ་རྒན་བྱེད་ཐུབ་ཡག་གི་གོ་སྐབས་ཏན་ཏན་ཡོད་རེད་ཤེས་སོང་ང་། ཁྱེད་རང་ཚོས་དེ་དོ་སྣང་ཤུགས་ཆེ་ཙམ་བྱེད་ཨ། དེ་ང་ཞིག་ལབ་སྙིང་འདོད་སོང་། བོད་རིགས་ན་གཞོན་ཚོས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ལ་སྦྱང་བརྩོན་བྱས་ཏེ་མ་འོངས་བོད་གཞིས་བྱེས་མཉམ་འཛོམས་བྱུང་བ་ཡིན་ན། གཞིས་ལུས་རྒྱ་ཆེ་མི་མང་ལ་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་རྒྱུ་ཡིན་དུས། དེ་དག་སེམས་བཅངས་དགོས་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་སོང་། ང་ཚོ་ཅིག་གཞིས་བྱེས་མཉམ་འཛོམས་བྱས་ནས་དེ་འདྲའི་ཅིག་གི་ད་དུས་ཚོད་ཡོང་པའི་ཁ་ཐུག་ལ་ཡ་ང་རང་ཚོ་དེ་རང་དབང་ལུང་པར་བསྡད་ནས་ཅིག་གི་ བོད་ཀྱི་སངས་རྒྱས་པའི་ལྟ་གྲུབ་དེ་ཡི་དེ་སློབ་སྦྱོང་ཡག་པོ་ཞིག་བྱས། ཡག་པོ་ཞིག་ཤེས་པ་བྱས། ཨེ་ནི་དེང་དུས་ཀྱི་འཛམ་བུ་གླིང་གི་ཤེས་ཡོན་ཡོད་པ་ཞིག་བྱས་བྱས། ཨེ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཅིག་བྱུང་བའི་ཁ་ཐུག་ལ་གཞིས་ལུས་རྒྱ་ཆེ་མི་མང་ལ་ཞབས་འདེགས་རླབས་ཆེན་པོ་སྒྲུབ་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། འདི་ཁྱེད་རང་ཚོ་ཚང་མའི་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་བོད་འབྲེལ་བའི་སྐོར་བཀའ་གནང་ཡ་ལ། ང་ཚོའི་ངོས་ནས་དབུ་མའི་ལམ་ཟེར་ཡ་དེ་74ལོ་ནས་བོད་ཀྱི་གཏན་འབེབས་བྱས་ནས་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་དུས་ཀྱི་ད་ཨ་ནི་བཀའ་བློན་དབང་འདུས་རྡོ་རྗེ་དང་འོ་ན་ཁོ་རང་ཚོ་གྲས་ཡོད་རེད། ང་ཚོ་གོ་བསྡུར་བྱས་ནས་འདུག་སེ་ཕྱིན་པ་རེད། ཨ་ནི་78ཀྱི་ལོ་མཇུག 79འི་ལོ་ནས་ཨ་ནི་ཏེང་ཞའོ་ཕིང་གཅེན་པོ་ད་རྒྱ་ལོ་དོན་གྲུབ་བོད་ཀྱི་པེ་ཅིང་ཨ་ནི་ཏེང་ཞའོ་ཕིང་ཐུག་ཡག་གི་ཕ་ནས་རྣམ་འགྱུར་བྱུང་བ་རེད། ཨ་ནི་ལམ་སང་ཐུག་ག་རྒྱུགས་འདུག་ཟེར་ནས་ད་ང་ཚོ་འབྲེལ་བ་དེ་བྱུང་བ་རེད། ཨ་ནི་ད་འདུག་ཟེར་ནས་ཨ་ནི་བོད་ནང་ལ་ཡ་ང་ཚོ་གཞུང་འབྲེལ་གྱི་ལྟ་སྐོར་འགྲོ་ཡག་དེ་འདྲ་ཐེངས་མ་གསུམ་བཞི་ཕྱིན་པ་རེད། ཨ་ནི་བོད་ཕྱི་ནང་གི་གཉེན་འཕྲད་བྱེད་ཡག་དང་དེ་ཡི་དེ་གཞི་ནས་འགོ་ཚུགས་ཐུབ་པ་རེད། ཅེས་དེའི་གོང་ལ་བོད་ནང་ལ་གནས་ཚུལ་ག་འདྲ་ཆགས་ཀྱི་ཡོད་མེད་ང་ཚོས་ཞིབ་པོ་ཤེས་ཀྱི་ཡོད་མ་རེད། ཨ་ནི་བོད་ནང་གི་མི་ཚོས་རྒྱ་གར་ལ་ག་འདྲ་ཡོད་མེད་ཤེས་ཀྱི་ཡོད་མ་རེད། ང་ཚོ་གཉེན་འཕྲད་འགྲོ་འོང་བྱེད་ཡག་དང་ཨ་ནི་ང་ཚོ་གཞུང་འབྲེལ་བྱས་ནས་ཨ་ནི་བོད་ཀྱི་བོད་ལ་ཡང་ལྟ་སྐོར་གཏོང་ཡག་དེ་འདྲའི་ཞིག་79 80འི་ནང་ནས་དེ་འདྲ་ཞིག་འགོ་ཚུགས་ནས་གང་ལྟར་བོད་ནང་གི་མི་མང་ཚོས་ཅིག་ཡང་ཅིག་རེ་བ་གསར་པ་སླེབས་ཡག་རོ་ཞིག་དང་དཔེ་སེམས་ཤུགས་འཕར་ཡག་རོ་ཞེ་པོ་ཅིག་བྱུང་སོང་། ཕན་ཐོགས་ཞེ་པོ་བྱུང་སོང་། འདུག་ཟེར་ནས་ད་ང་ཚོས་ད་རྒྱ་ནག་དང་ཐད་ཀར་འབྲེལ་བ་བྱས་འདུག་ཚུགས་པ་རེད། ད་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་བཞིན་ལྷོ་ཕྱོགས་གཞིས་བྱེས་ལས་ཁུངས་དང་སྦེང་ལོར་ཁུལ་གྱི་ཚོགས་སྡེ་ཁག་དང་དེ་བཞིན་དགའ་ལྡན་བྱང་རྩེ་གྲྭ་ཚང་བཅས་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་ལ། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཕྱི་ཚེས་26ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྦེང་ལོར་གྲོང་ཁྱེར་ཉེ་འགྲམ་དུ་ཆགས་པའི་ཏུམ་གོར་མཐོ་རིམ་སློབ་གྲྭའི་དགེ་ལས་ཚོར་བཀའ་སློབ་སྩལ་གནང་མཛད་ཅིང་། ཏུམ་གོར་མཐོ་རིམ་སློབ་གྲྭ་དང་སེར་བྱེས་མཁས་སྙན་གྲྭ་ཚང་དབར་ལོ་ཤས་སྔོན་ནས་ཤེས་ཡོན་བརྗེ་རེས་ཀྱི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། So now we have to sort of use our education. Very important. སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་ལ། འགྲོ་བ་མི་ལ་སེམས་ཅན་གཞན་དང་མི་འདྲ་བར་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཁྱད་པར་བ་ཞིག་ཡོད་ན་ཡང་། དེ་ཡི་བཟང་ངན་གྱི་ཕྱོགས་གཉིས་ཀ་བེད་སྤྱོད་གཏང་རྒྱུའི་ནུས་པ་ཡོད་ཀྱང་། འདས་པའི་དུས་རབས་20པ་དེ་མི་གསོད་ཁྲག་སྦྱོར་གྱི་དུས་རབས་ཤིག་ཏུ་གྱུར་ཏེ། འཛམ་གླིང་ནང་དཀའ་ངལ་འདྲ་མིན་སྣ་ཚོགས་བྱུང་བ་དེ་དག་ད་ཆ་དུས་རབས་21པའི་ནང་དེ་ལྟར་མི་ཡོང་བར་ངེས་པར་དུ་མཚམས་འཇོག་དགོས་པའི་དུས་ལ་བབ་ཡོད་པའི་བཀའ་གནང་སོང་། དེང་དུས་ཀྱི་ཤེས་ཡོན་ནམ་ད་ལྟ་ཡོད་བཞིན་པའི་ཤེས་ཡོན་ལམ་ལུགས་དེ། ཕྱི་དངོས་པོ་གཙིགས་ཆེར་འཛིན་པའི་ཤེས་ཡོན་ལམ་ལུགས་ཤིག་ཡིན་དུས། དེས་འགྲོ་བ་མི་ལ་བདེ་སྐྱིད་བསྐྲུན་རྒྱུར། ཤེས་ཡོན་ལམ་ལུགས་དེ་ལམ་ལྷོང་ལྡན་པ་ཞིག་བྱུང་མེད་པ་མ་ཟད། ད་དུང་ཆོས་ལུགས་ཐོག་ནས་དེ་ལྟར་བྱུང་གི་མེད་པའི་བཀའ་གནང་ཅིང་། གཙོ་བོ་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུར་སྙིང་རྗེ་རྩ་བ་བྱས་པའི་རྒྱ་གར་གྱི་འཚེ་མེད་ཞི་བའི་ལྟ་གྲུབ་དང་འབྲེལ་བའི་སེམས་ཁམས་རིག་པའི་རྣམ་གཞག་སོགས། ཆོས་ལུགས་ལ་མ་བརྟེན་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་རྩ་འཛིན་གྱི་ཤེས་ཡོན་ལམ་ལུགས་ཤིག་བྱུང་བ་ཡིན་ན། མ་འོངས་པར་འཛམ་གླིང་ནང་རྒྱ་གར་གྱི་ཤེས་ཡོན་ལམ་ལུགས་ཀྱི་མིག་དཔེ་འདྲེན་ཐུབ་རྒྱུ་ཡིན་པའི་བཀའ་གནང་སོང་། So there are 1000-year-old India's tradition. གཞན་ཡང་ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་བྱེས་གྲྭ་ཚང་དང་ཏུང་གུ་གཙུག་ལག་སློབ་ཁང་བར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་དེ་བསྔགས་བརྗོད་གནང་བ་དང་སྦྲགས། ད་དུང་མུ་མཐུད་འབད་བརྩོན་དགོས་པའི་བཀའ་སྩལ་གནང་སོང་ལ། དེ་བཞིན་ཡང་ལྷན་ཚོགས་འདིའི་ཐོག་སེར་བྱེས་མཁན་པོ་བསྟན་འཛིན་བྱམས་པ་ཆོས་བཟང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བའི་ནང་དུ། ཏུང་གུ་གཙུག་ལག་སློབ་ཁང་དང་སེར་བྱེས་གྲྭ་ཚང་གཉིས་བར་ཐོག་མར་ཕྱི་ལོ་2012ལོར་ཤེས་ཡོན་བརྗེ་ལེན་གྱི་མོས་མཐུན་གན་རྒྱ་བཞག་པ་ནས་བཟུང་སྟེ། ད་བར་ཤེས་ཡོན་བསྟི་གནས་ཁང་གཉིས་བར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་གྱི་ལས་བསྡོམས་སྙན་སྒྲོན་ཞུས་གནང་སོང་། This event is jointly organized by Tumkur University and Sera Je Monastic University. གཞན་ཡང་ལྷན་ཚོགས་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེར་བྱེས་དབྱིན་ཇི་དང་རྒྱ་སྐད་སྐད་སྒྱུར་སྡེ་ཚན་གཉིས་ཀྱི་དགེ་འདུན་པ་རྣམ་པས་བསྒྱུར་སྒྲིག་གནང་བའི་དཔེ་དེབ་ཁག་ཅིག་གི་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་སོང་། ཏུང་གུ་གཙུག་ལག་སློབ་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་12པའི་ཚེས་29ཉིན་གནས་མཆོག་ཝཱ་ར་ཎ་སི་དང་དེ་ནས་རྡོ་རྗེ་གདན་བཅས་སུ་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུ་ཡིན་པ་རེད། བོད་པའི་གློག་བརྙན་ལས་འགུལ་བ་དོན་གྲུབ་དབང་ཆེན་ལགས་དཀའ་ཚེགས་དང་ཉེན་ཚབས་ཆེན་པོའི་འོག་བོད་ནས་བྲོས་བྱོལ་ཆེད་ཨ་རིའི་ནུབ་རྒྱུད་གྲོང་ཁྱེར་སན་ཧྥ་རན་སིས་ཀོར་ཕྱི་ཟླ་12པའི་ཚེས་25ཉིན་བདེ་འབྱོར་གྱིས་ཁོང་གི་བཟའ་ཟླ་ལྷ་མོ་མཚོ་དང་བུ་ཕྲུག་བཅས་མཉམ་འཛོམས་བྱུང་འདུག་ལོ་ན་43ལ་སོན་པ་དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀར་འབྱོར་རྗེས་ཁོང་གིས་ལོ་མང་གི་རྗེས་སུ་ངོས་ལ་ཉེས་མེད་བདེ་འཇགས་དང་རང་གི་འཚོ་བར་ལོངས་སུ་སྤྱོད་རྒྱུ་བྱུང་བ་དེ་རིང་ཐོག་མ་དེ་ཡིན། སྙིང་ཉེ་བའི་ནང་མི་ཚོ་མགྱོགས་མྱུར་ཐུག་འཕྲད་ཡོང་རྒྱུའི་གོ་སྐབས་བསྐྲུན་མཁན་ཚང་མར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། འོན་ཀྱང་ཡིད་སྐྱོ་བ་ཞིག་ལ་རང་གི་ལུང་པ་དེ་རྒྱབ་ཏུ་བཞག་དགོས་པ་བྱུང་སོང་ཞེས་ ཕྱི་ཚེས་27ཉིན་བོད་ཀྱི་གློག་བརྙན་ཚོགས་པས་སྤེལ་བའི་གསར་འགོད་གསལ་བསྒྲགས་ནང་བཀོད་འདུག། དོན་གྲུབ་དབང་ཆེན་ལགས་ནས་འཇིགས་བྲལ་ཞེས་པ་བོད་ནང་གི་བོད་མི་ཚོའི་དངོས་ཡོད་གནས་སྟངས་ཀྱི་ཐད་གློག་བརྙན་ཕབ་སྐྲུན་བྱས་པར། རྒྱ་ནག་གི་དབང་འཛིན་པ་ཚོས་ཁོང་ཕྱི་ལོ་2008ཕྱི་ཟླ་3པའི་ནང་ཟིང་སློང་བརྒྱུད་སྐུལ་བྱས་པའི་ཉེས་ཁག་གཡོགས་ཏེ་འཛིན་བཟུང་གིས་ལོ་6གི་རིང་བཙོན་འཇུག་བྱས་རྗེས་མཐར་2014ཕྱི་ཟླ་6པའི་ཚེས་5ཉིན་གློད་གྲོལ་ཐོབ་ཡོད་པ་དང་། ཁོང་གི་ལས་གྲོགས་ད་ལྟ་སུད་སིར་བཞུགས་པ་མགོ་ལོག་འཇིགས་མེད་ལགས་ཀྱང་བཙོན་འཇུག་དང་མནར་གཅོད་ཕོག་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ཨ་རིར་བདེ་འབྱོར་ཟིན་པར་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དོན་གྲུབ་དབང་ཆེན་ལགས་རྒྱ་ནག་གཞུང་གིས་འཇུ་བཟུང་བྱས་རྗེས་ལོ་10ཙམ་གྱི་རྗེས་ཁོང་གི་ནང་མི་དང་མཐར་མཉམ་འཛོམས་བྱུང་བར་དགའ་བསུ་ཞུ་རྒྱུ་ཡིན་ཅེས་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ངོས་ནས་རྒྱ་ནག་གཞུང་ལ་བོད་ཀྱི་ས་ཁུལ་ཁག་དང་ཡང་རྒྱ་ནག་ནང་གི་སྲིད་དོན་གྱི་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཅེས་ཕྱི་ཚེས་27ཉིན་སྤེལ་བའི་གསར་འགོད་གསལ་བསྒྲགས་ནང་བཀོད་འདུག། དོན་གྲུབ་དབང་ཆེན་ལགས་ཀྱི་བཟའ་ཟླ་དང་བུ་ཕྲུག་ཚོར་ཕྱི་ལོ་2012ལོར་ཨ་མི་རི་ཀའི་ནང་སྲིད་དོན་སྐྱབས་བཅོལ་ཐོབ་ཡོད་པ་རེད། ཕྱི་ཟླ་12པའི་ཚེས་23ཉིན་མདོ་སྨད་རྔ་པ་རྫོང་དུ་རང་ལུས་མེར་སྲེག་གི་དོན་རྐྱེན་འོག་སྐུ་གཤེགས་པ་ཀུན་ཕན་ལགས་ཀྱི་ཆེད་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་གི་སློབ་ཟུར་སྐུ་ཞབས་ཐུབ་བསྟན་ཆོས་འཕེལ་ལགས་དབུ་བཞུགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་ལགས་སོགས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་མཉམ་ཞུགས་ཐོག་མཆོད་འབུལ་སྨོན་ལམ་ཞིག་གནང་བ་དང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་རང་ལུས་མེར་སྲེག་དང་འབྲེལ་བའི་སྐོར་གཏམ་བཤད་གནང་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ད་ཆུ་ཚོད་6པ་མཚམས་ལ་རང་ལུས་མེར་སྲེག་བཏང་ཚར་བའི་རྗེས་སུ། གཞི་རྩའི་ད་ལྟ་བརྙན་ཐུང་ཅིག་གཟིགས་ཡ་ཞིག་འདུག། འདི་ནང་གཟིགས་པ་ཡིན་པ་ཡིན་ན་ཏན་ཏན་རང་ཅིག་སེམས་འཚབ་སྐྱེ་དགོས་ཡ་ཅིག་དང་། རང་བཞིན་གྱིས་སེམས་འགུལ་ཐེབས་དགོས་ཡ་ཅིག་ཆགས་བསྡད་ཤག། ཁོ་རང་གི་འབོད་སྒྲ་ག་རེ་གསུངས་ཡོད་མེད་དེ་གསལ་པོ་རང་མི་འདུག་སྟེ། གཙོ་ཆེ་ཤོས་ད་ཚང་མས་མཁྱེན་དགོས་པ་རེད། རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་གནས་ཐུབ་ཀྱི་མེད་པ། བོད་མི་ལ་རང་དབང་དགོས་ཀྱི་ཡོད་པ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་འདུག་ཞེས་བྱས། འབོད་སྒྲ་ད་ལྟ་བར་དུ་འབོད་བསྡད་པ་ནང་བཞིན་ཀུན་ཕན་ལགས་ནས་དགོངས་པ་ད་ག་རང་ཡོད་དེ་འདྲས་ཅིག་ཡོད་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་བར་རང་ལུས་མེར་སྲེག་གནང་མཁན་ག་ཚོད་བྱུང་ཡོད་མེད་དང་། ཨ་མདོ་རྔ་པ་གཅིག་པུ་ནས་རང་ལུས་མེར་སྲེག་གནང་མཁན་ག་ཚོད་བྱུང་ཡོད་མེད་སྐོར་འགྲེལ་བརྗོད་གནང་འདུག། ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་ད་151བྱུང་བ་རེད། འདི་ནང་ནས་57རྔ་པ་ཁོངས་ནས་རེད་བསྡད་ཤག། ཡང་ཁ་སང་ཕྱི་ཚེས་26ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་ནག་གཞུང་ལ་དགོས་འདུན་དོན་ཚན་གསུམ་ཅན་གྱི་བསྒྲགས་གཏམ་ཞིག་སྤེལ་འདུག། བསྒྲགས་གཏམ་དེའི་ནང་འདས་པའི་མི་ལོ་8ལྷག་རིང་བོད་མི་བརྒྱ་ཕྲག་གཅིག་དང་ཕྱེད་ཀ་ཙམ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་བ་འདི་ནི་འཛམ་གླིང་གི་ལོ་རྒྱུས་ཐོག་བྱུང་མ་མྱོང་བའི་གནས་སྟངས་ཤིག་ཆགས་ཡོད་པ་དང་། རྒྱ་ནག་གཞུང་གི་དཔོན་རིགས་ཚོས་མ་གོ་མ་ཚོར་ལྟ་བུ་ཡི་གནས་སྟངས་མ་ཡིན་པར། ཁོང་རྣམས་ཀྱིས་བཏོན་པའི་དགོས་འདུན་དང་དམིགས་ཡུལ་ལ་བདག་སྤྲོད་ངེས་པར་དུ་བྱེད་དགོས། གཉིས་པ། ད་བར་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཚེ་སྲོག་གི་ཉེས་འགན་རྒྱ་ནག་གཞུང་ལ་ཡོད་པ་དང་། ད་དུང་ཡང་རང་ལུས་མེར་སྲེག་གཏོང་གི་ཆ་མེད་ཀྱི་འགག་རྩ་ཡང་རྒྱ་ནག་གཞུང་ལ་ཐུག་ཡོད་པས། དེ་ལུགས་འགན་འཁུར་དགོས་པའི་བརྡ་ལན་སྤྲད་རྒྱུ་ཡིན། གསུམ་པ། བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གཏོང་དགོས་བྱུང་བའི་རྐྱེན་རྩ་ནི་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་རྩུབ་ཅན་གྱི་སྲིད་བྱུས་མུ་མཐུད་ནས་མཁྲེགས་བཟུང་བྱས་པ་ལ་བརྟེན་ནས་བྱུང་བ་ཡིན་པས། བོད་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་དང་མཐུན་པའི་སྲིད་བྱུས་ལ་བསྒྱུར་བཅོས་དགོས་པས་མ་ཚད། བོད་རྒྱ་ཡི་དཀའ་རྙོག་སེལ་ཐབས་ཀྱི་འབྲེལ་མོལ་མགྱོགས་ནས་བྱ་ཐུབ་དགོས་རྒྱུ་བཅས་བཀོད་འདུག། ཀུན་ཕན་ལགས་ཀྱིས་རང་ལུས་མེར་སྲེག་གནང་རྗེས་ཁ་ན་ཌ་དང་ཨ་རི། ཕ་རན་སི་སོགས་འཛམ་གླིང་གི་ས་ཕྱོགས་གང་ས་ནས་མྱ་ངན་དང་མཆོད་འབུལ་སྨོན་ལམ་ཚོགས་གནང་འདུག། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཕྱི་ཟླ་12པའི་ཚེས་25ནས་29བར་རྒྱ་གར་རྒྱལ་ས་ལྡི་ལིར་བོད་ཀྱི་འགོ་ཁྲིད་ཟབ་སྦྱོང་ཐེངས་18པ་དེ་གནང་བཞིན་ཡོད་འདུག། བསོད་ནམས་སྟོབས་རྒྱལ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། མཛད་སྒོའི་སྐུ་མགྲོན་གཙོ་བོ་དུ་ལྡི་ལིའི་མངའ་སྡེའི་ཆབ་སྲིད་གཞུང་འཛིན་ཚོགས་པ་མི་མང་དཀྱུས་མའི་གི་ཚོགས་པ་ཨམ་ཨཱ་དམི་པཱར་ཊིའི་ས་གནས་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཨལ་ཀ་ལམ་པ་ལགས་གདན་ཞུ་ཐོག་ནས། དེ་མིན་གྱི་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་ཚོགས་གཞོན་མི་སྣ་བཅས་གདན་ཞུ་གནང་ཡོད་པ་དང་། མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ནས་མར་མེ་ཞལ་འབྱེད་སོགས་གནང་གྲུབ་པའི་རྗེས་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ཚོགས་གཙོ་མཆོག་གིས། འགོ་ཁྲིད་ཟབ་སྦྱོང་འདི་གནང་དགོས་པའི་དམིགས་ཡུལ་དང་། ལས་འཆར་འདི་ག་དུས་འགོ་བཙུགས་མིན་སྐོར་ལ་ངོ་སྤྲོད་གཏམ་བཤད་སོགས་གནང་སོང་། 2002ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ལ་ཡ། སྐབས་དེ་དུས་ཚོགས་ཆེན་ལ་ཡ་མཉམ་ཞུགས་གནང་མཁན་ཚོ་གིས། མ་འོངས་པ་གི་སོན་རྩ་གཞོན་སྐྱེས་རེད། མ་འོངས་པ་གི་འགོ་ཁྲིད་གནང་མཁན་ཚོ་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་། གཞོན་སྐྱེས་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་ཟབ་སྦྱོང་འདི་འདུག་སེ་འགོ་ཚུགས་པ་རེད། དེ་ནས་མཛད་སྒོའི་སྐུ་མགྲོན་གཙོ་བོ་དུ་ལྡི་ལི་མངའ་སྡེའི་ས་གནས་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཨལ་ཀ་ལམ་པ་ལགས་ནས། ཚོགས་བཅར་བ་ཁྱོན་མི་གྲངས་45མཉམ་ཞུགས་གནང་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་གཏམ་བཤད་སོགས་གནང་སོང་། ད་རེས་འགོ་ཁྲིད་ཟབ་སྦྱོང་ཐེངས་17པ་འདིའི་ནང་མཉམ་ཞུགས་གནང་མཁན་ཚོགས་བཅར་བ་ཁག་ཅིག་ལ། ད་རེས་ཀྱི་ཟབ་སྦྱོང་འདི་ནང་ཞུགས་དགོས་པའི་དམིགས་ཡུལ་སྐོར་བཀའ་འདྲི་ཞུས་པ། མ་འོངས་པ་ལ་ཨ་ནི་མི་ སྤྱི་ཚོགས་ནང་ལོགས་ལ་ཨ་ནི་འགོ་ཁྲིད་ལབ་ཡ་དེ་ནི་ག་འདྲས་ཡོང་ཐབས་བྱེད་ཀྱི་ནི་ང་རང་གི་ཉམས་མྱོང་ཞིག་ཨ་ནི་བསག་ཡ་ཆེད་དུ་ཨ་ནི་དེ་ཡོང་བ་ཡིན། རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀྱིས། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་བོད་མིའི་ཚོང་ལས་རམ་འདེགས་ཚན་པའི་གོ་སྒྲིག་འོག་ཕྱི་ཟླ་12པའི་ཚེས་18ནས་འགོ་བཙུགས་ཏེ་དུས་ཡུན་ཟླ་བ་གཅིག་ཙམ་རིང་རྒྱ་གར་གཞུང་གི་དངོས་ཟོག་དང་ཞབས་ཞུའི་ཁྲལ་འབབ་ཁྲིམས་ཡིག་གམ་GST སྐོར་ཟབ་སྦྱོང་ཞིག་གནང་བཞིན་ཡོད་འདུག་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཟབ་སྦྱོང་འདི་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་ནི་བཙན་བྱོལ་བོད་མི་ཚོར་ཁྲིམས་གསར་པ་འདིའི་སྐོར་གོ་རྟོགས་སྤེལ་བ་དང་འབྲེལ་ཁྲིམས་མཐུན་ཚོང་ལས་གཉེར་རྒྱུའི་ལམ་སྟོན་གནང་ཆེད་དམིགས་པ་ཞིག་ཡིན་འདུག། སོ་སོའི་གི་གནས་ཚང་རྒྱལ་ཁབ་རྒྱ་གར་ནང་ལོགས་ལ་ཡ་ད་ཁྲིམས་དང་སྒྲིག་གཞི་ག་རེ་ཅིག་འགྱུར་བ་ཐེབས་ཡོད་ནའི་གི་དེའི་སྐོར་ལ་གོ་རྟོགས་ཡོང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མཉམ་ཞུགས་གནང་མཁན་གཞན་ཞིག་གིས་སོ་སོ་རང་ཉིད་ལ་ཚོང་ལས་སློབ་སྦྱོང་གི་རྒྱབ་ལྗོངས་ཡོད་ཀྱང་དངོས་སུ་ལག་བསྟར་སྐབས་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་སྟབས་དེ་སེལ་ཐབས་སླད་མཉམ་ཞུགས་བྱས་པ་ཡིན་ཞེས། ད་ང་ཚོ་ད་ཚོང་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་དེ་འདྲའི་སྒང་ལ་སྦྱངས་བསྡད་ཡོད་རེད་དེ། ཡིན་ནའི་དངོས་གནས་ལག་ལེན་བསྟར་དུས་ད་དེ་ང་ཚོ་སིས་ཊམ་ནང་ལ་ཕར་ག་འདྲས་བླུག་དགོས་ཡོད་མེད། ཨོ་པ་རེ་ཊི་བྱེད་དགོས་ཡོད་མེད། ད་དེ་ལས་ཀ་བྱེད་སྟངས་དེ་ག་འདྲས་ཡིན་མེད། ང་ཚོས་འདི་ལ་ག་འདྲས་བྱེད་དགོས་ཡོད་མེད་དང་། ཨ་ནི་ཁོ་རང་ཚོ་ད་ལྟ་ཟབ་སྦྱོང་སྤྲོད་མཁན་ཡིན་ན་རེད། ཁོ་རང་གི་ད་ལྟ་འདི་ད་བསླབ་པའི་གི་ཚད་འགྲོ་ཞོར་ར་འདི་ཁོ་རང་དཔེ་ཡག་པོ་འདུག། སྤྲོད་མཁན་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཁྱད་ལས་པ་གདན་ཞུས་ཀྱིས་ཟབ་ཁྲིད་གནང་བཞིན་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྡ་ས་བདེ་ལེགས་སྨན་ཁང་དང་རོ་ཊ་རི་ཀ་ལབ་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་ཏེ། འདས་པའི་ལོ་འགའ་ཤས་རིང་ཉི་ཧོང་ནས་ཕེབས་པའི་མིག་གི་ཆེད་ལས་སྨན་པ་ཚོས་རིན་མེད་ཀྱི་ཐོག་ནས་མིག་གི་སྨན་བཅོས་གནང་བཞིན་པ་ལྟར། འདི་ལོ་ཡང་ཕྱི་ཟླ་12པའི་ཚེས་25ཉིན་མི་གྲངས་220ལྷག་ལ་རིན་མེད་ཐོག་མིག་གི་གཤག་བཅོས་གནང་འདུག། སངས་རྒྱས་རྡོ་རྗེ་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ダルムサラに2000年から ཕྱི་ལོ་2000ལོ་ནས་བཟུང་ལོ་ལྟར་ང་ཚོ་རྡ་རམ་ས་ལ་ཡོང་ནས་མིག་སྨན་བཅོས་ཀྱི་ལས་འགུལ་སྤེལ་གྱི་ཡོད། གཙོ་བོ་བོད་མི་སྐྱབས་བཅོལ་བ་དང་རྒྱ་གར་ཡུལ་མི་ཉམ་ཐག་རྣམས་ལ་ཡང་དེ་བཞིན་མིག་བརྟག་དཔྱད་དང་གཤག་བཅོས་སོགས་བྱེད་ཀྱི་ཡོད། ཐེངས་མ་18བྱས་ཚར་བ་རེད། ང་ཚོ་འགོ་བཙུགས་ཡས་འདི་2000ཐམ་པ་ནས་འགོ་བཙུགས་པ་རེད། 2000ཐམ་པ་ནས་འགོ་བཙུགས་བྱས་ད་ལོ་ད་2017ག་ཅིག་དེ་བྱེད་དགོས་རེད། འདི་གི་ཐེངས་མ་18ཆགས་ཀྱི་ཡོད། ད་ལྟ་ཨེམ་ཆི་རྣམ་པ་ཚང་མ་ལོ་ཚང་མ་ལོ་ཚད་ལྡན་དེ་འདྲ་ཞིག་ཇ་པན་ནས་བྱས། ཡོ་བྱད་དེ་ཚང་མ་ལོ་ཇ་པན་ནས་ཚུར་བསྣམས་ཕེབས་པ་རེད། ལས་གཞི་འདིའི་ཐོག་ནས་ཕྱི་ལོ་2000ལོ་ནས་བཟུང་ད་བར་ཁྱོན་མི་གྲངས་5414ཙམ་ལ་མིག་བརྟག་དཔྱད་དང་ཁྱོན་མི་གྲངས་969ལ་རིན་མེད་ཐོག་དངོས་སུ་གཤག་བཅོས་བཏང་ཡོད་པ་དང་། དེའི་ནང་གོ་སྐབས་ལེན་མཁན་མང་ཆེ་བ་ཞིག་རྒྱ་གར་ཡུལ་མི་བྱུང་འདུག་ཅེས་འགྲེལ་བརྗོད་གནང་སོང་། རྒྱ་གར་གཞུང་གི་ནས་ཆོག་མཆན་ཞུ་དགོས་པར་དམིགས་བཞག་ད་འདི་ལོ་18ཕྱིན་པ་སོང་ཙང་ལོ་10ཕྱིན་པའི་གི་རྗེས་ལ་ཡང་ང་ཚོ་ད་ལྟ་ཨེམ་ཆི་ཚོ་སྐུ་མདུན་གཟིམ་ཆུང་མཇལ་ཁ་ཅིག་ཏུ་ཞུ་ཡ་བྱུང་སོང་། ད་ད་ལྟ་ལོ་18འགྲོ་གི་ཡོད་རེད། ད་དུང་ང་ཚོ་ད་ཨེམ་ཆི་འདིའི་ཐོག་ལ་ལས་ཀ་བྱེད་མཁན་དེ་ཚོ་མང་རུ་འགྲོ་ཡ་གི་ད་དེའི་ཐོག་ལ་དབྱིངས་ཞུགས་མཁན་དང་རོགས་པ་བྱེད་མཁན་ཟེར་མཁན་མང་རུ་འགྲོ་གི་འདུག། ཨ་ནི་མིག་དེ་སྔས་མ་དཀའ་ངལ་འཕྲད་སོང་། ཨ་ནི་དེ་བདེ་ལེགས་སྨན་ཁང་ལ་བརྟག་དཔྱད་བྱེད་ག་སླེབས་ཡིན། ཨ་ནི་གཤག་བཅོས་གནང་སོང་། ཨ་ནི་དཔེ་ཡག་པོ་ཕན་ཐོགས་བྱུང་སོང་། ད་ལྟ་དཔེ་ཡག་པོ་མཐོང་གི་འདུག། ངས་འདི་མིག་དེ་གཡས་པ་དེ་སྔས་མ་ཡག་པོ་མཐོང་མེད། ད་འདི་བརྟག་དཔྱད་བྱེད་ག་ཡོང་ནས་གཤག་བཅོས་བྱེད་ག་གསུངས་འདུག། དེ་གཤག་བཅོས་བྱས་ནས་ཡག་པོ་ཨ་བུ་ཚོ་ཡག་པོ་ཕན་འདུག། ད་ཡང་བསྐྱར་ད་ལོ་ཡང་འདི་མིག་གཡོན་མ་དེ་གཤག་བཅོས་བྱེད་ག་ཡོང་བརྟག་དཔྱད་བྱེད་ག་ཡོང་ཡིན། ཡང་གཤག་བཅོས་བྱེད་དགོས་རེད་གསུངས་འདུག། གཞན་ཡང་རིན་མེད་ཀྱི་མིག་བརྟག་དཔྱད་དང་མིག་གཤག་བཅོས་ཀྱི་ལས་གཞི་འདི་མ་འོངས་པར་རྒྱ་གར་ལྷོ་ཕྱོགས་ལ་ཡང་ལག་བསྟར་གནང་ཐུབ་རྒྱུ་ཡི་འཆར་གཞི་དང་རེ་བ་ཡོད་སྐོར་འགྲེལ་བརྗོད་གནང་འདུག། རྒྱ་གར་རྡ་རམ་ས་ལ་ནས་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་སྦྱར་ཏེ་བོད་པའི་ལྟེ་གནས་མཚོན་ཐུབ་པའི་ཁང་པ་ཐོག་བརྩེགས་དྲུག་ཅན་ཞིག་ལེགས་གྲུབ་ཟིན་འདུག། པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་མཚན་ཐོག་སུ་ཡོད་པའི་ཁང་པ་ཐོག་བརྩེགས་དྲུག་ཅན་གྱི་བཟོ་བཅོས་ཀྱི་ལས་གཞིའི་ཁོངས་ནས་ས་གནས་འགོ་འཛིན་ལས་ཁུངས་ཀྱི་བཟོ་བཅོས་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོ་ཞིག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཡང་སྟེང་སུ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་མར་སྒང་ཏོག་ས་གནས་འགོ་འཛིན་མཆོག་ནས་ལས་གཞི་དེའི་རྒྱབ་ལྗོངས་ལོ་རྒྱུས་ཁ་གསལ་མང་ཚོགས་ལ་ངོ་སྤྲོད་གནང་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་གཞུང་གི་བང་མཛོད་ནས་ཨ་ནི་གཏོང་ཕོད་ཆེན་པོ་གི་ཐོག་ནས་སྒོར་མོ་འབུམ་48དང་སྟོང་ཕྲག་51,850ཐམ་པ་གི་ཨ་ནི་བཟོ་བཅོས་རྒྱག་ཡ་གི་འཆར་རྩིས་བཀའ་འཁྲོལ་གནང་བ་རེད། ད་རེས་ཀྱི་ལས་གཞི་དེ་འགོ་བཙུགས་པ་ནས་བཟུང་ད་བར་ས་གནས་འགོ་འཛིན་ལས་ཁུངས་ལ་མཐུན་འགྱུར་རོགས་སྐྱོར་གནང་མཁན་བོད་མི་ཁག་ཅིག་ལ་ཐུགས་རྗེ་ལེགས་འབུལ་མཚོན་ཆེད་མཇལ་དར་དང་ཕྱག་རྟགས་འབུལ་ཡོད་པ་དང་། ཡང་ད་རེས་ཀྱི་མཛད་སྒོའི་ཐོག་མཉམ་ཞུགས་གནང་མཁན་བོད་མི་ཁག་ཅིག་ནས་སྒང་ཏོག་ས་གནས་འགོ་འཛིན་མཆོག་ནས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཕྱི་ནང་བར་གསུམ་གྱི་ བཟོ་བཅོས་ཆེད་སྐུ་ངལ་བསྐྱོན་པ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུས་ཡོད་པ་རེད། མ་ཡིན་པར་སྐུ་ངོ་ལགས་ཀྱིས་ཨ་ནི་ཐུགས་ཁུར་གཙོ་བོ་བཞེས་པ་དང་། དེ་དང་ཆབས་ཅིག་ཨ་ནི་དེ་ས་གནས་འཐུས་ཚོགས་ཀྱི་ཚོགས་མི་ཚོགས་པ་ཁག་དྲུག་གིས་དེ་ཚོ་གིས་ད་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ད་རེས་དེ་གྲུབ་འབྲས་ཧ་ལས་པ་ཡག་པོ་གནང་བཞག་དེ་ཚོ་ལ་ད་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པ་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2014ཕྱི་ཟླ་12ཚེས་12ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གི་སེར་སྐྱ་མི་མང་རྣམས་ལ། ང་ཚོ་འགྲོ་བ་མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་འདིའི་སྒང་ལ་ག་ཚོད་ཐུབ་ཐུབ་ཀྱིས་བྱམས་བརྩེ་སྤེལ་ཐབས་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་འདུག། ཇི་ཙམ་གྱིས་ཅིག་གི་ཕ་གི་དྲག་པོ་འཚེ་བའི་ཐོག་ནས་ཕྱིན་པ་དེའི་ཚོད་ཀྱིས་མིའི་སེམས་ལ་འཁོན་འཛིན་ཆེ་རུ་འགྲོ་བསྡད་ཡ་ཅིག་ད་མཐོང་བསྡད་ཡ་དེ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་རང་ཚོ་ཚང་མ་ལོ་རིམ་པ་དང་པོ་དེ་མི་ཅིག་ཡིན་པའི་ངོས་ནས་འཛམ་བུ་གླིང་འདིའི་སྒང་ལ་ག་ཚོད་ཐུབ་ཐུབ་ཀྱིས་ད་བྱམས་བརྩེ་སྤེལ་ཐུབ་ཡ་ཅིག་གི། བྱམས་བརྩེ་སྤེལ་ཟེར་ཡ་དེ་ཆོས་དང་འབྲེལ་བའི་སྐད་ཆ་མ་རེད། གང་ལྟར་ཉིན་རེ་ཉིན་རེ་སོ་སོ་གཅིག་སེམས་སྐྱིད་པ། ལུས་པོ་བདེ་ཐང་། ཁོར་ཡུག་བཟང་པོ་ཡོང་ཡ་ལ་ཨེ་ནི་སེམས་པ་བཟང་པོ་བྱེད་ཀྱི་ཡིན་ན་ཕན་གྱི་རེད་བ། ད་སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་མ་རེད། ཨེ་ནི་ང་རང་ཚོ་ནང་པའི་གཞུང་ནས་བརྩིས་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་བཤད་དགོས་མ་རེད། འཕྲལ་དུ་ང་རང་ཚོ་མི་ཚེ་ད་ག་ཅིག་བག་ཕེབས་པ་ཅིག་དང་བདེ་སྐྱིད་ལྡན་པ་ཅིག་ཡོང་ཡ་ལ་ཡ་བྱམས་བརྩེ་དགོས་འདུག་བ། བྱམས་བརྩེ་སྤེལ་ཐུབ་ཡག་གི་རྒྱུ་མཚན་གལ་ཆེ་ཅིག་དེ་རིང་ཁ་སང་ཚན་རིག་པ་ཚོས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་ནས་ཚན་རིག་པས་འདི་བཤད་ཀྱི་འདུག་བ། བྱས་དེ་འདྲ་ཡིན་དུས་མིའི་ལྷན་སྐྱེས་བྱམས་བརྩེའི་རང་བཞིན་ཡིན་པ་བྱས། མི་དུང་ཕྱུར་70སྐྱེས་ཙམ་ཉིད་ནས་མ་ཡི་ནུ་ཞོས་བསྐྱངས། མ་ཡི་བྱམས་བརྩེས་བསྐྱངས་བསྡད་པ་ཅིག་ཆགས་བསྡད་དུས་ཙང་ནས་ཚང་མ་ལོག་ལ་ཡ་བྱམས་བརྩེའི་ས་བོན་ཡོད་བསྡད་པ་ཅིག་ད་ནོར་འཁྲུལ་ག་རེ་ཟེར་ལབ་ན། ང་ཚོ་སློབ་སྦྱོང་གི་ནང་ལ་ཡ་བྱམས་བརྩེ་གོང་འཕེལ་གཏོང་ཡག་དང་བྱམས་བརྩེའི་ཕན་ཡོན་ག་འདྲ་ཡོད་པ་དེ་ཚོའི་གྲས་དེ་སློབ་སྦྱོང་ནང་ལོགས་ལ་ཡོང་གི་མི་འདུག་བ། ང་ཚོ་Modern Education་ཟེར་ད་དེ་ཅིག་དངོས་པོ་ཡར་རྒྱས་རྐྱང་རྐྱང་འབྲེལ་བསྡད་མཁན་ཅིག་གི་མིག་ཤེས་པ་ཅིག་ཆགས་འདུག་བ། སོ་ད་དེ་ངས་རྟག་པར་དེ་བཤད་ཀྱི་ཡོད། ང་ཚོ་སློབ་སྦྱོང་སྤྲོད་སྟངས་དེ་འདང་གི་མི་འདུག་བྱམས་བརྩེ་ལབ་ན་ནམ་སང་ཆོས་ཀྱི་སྐད་ཆ་ཡིན་པའི་བཟོ་ཞིག་དེ་མ་རེད་ད། བྱམས་བརྩེ་ཟེར་ཡ་དེ་དུད་འགྲོ་ཚུན་ཆད་ཀྱིས་དགའ་པོ་བྱེད་ཀྱི་ཡོད་རེད། དགའ་མོས་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་རང་བཞིན་གྱིས་ང་ཚོ་མི་གཅིག་ཡིན་པའི་ངོས་ནས་ཅིག་social animal། སྤྱི་ཚོགས་ལ་བརྟེན་བསྡད་མཁན་གྱི་གང་ལྟར་ཅིག་སྲོག་ཆགས་ཀྱི་རིགས་ཅིག་ཡིན་ཕྱིན་ཆད་ལ་གང་ལ་བརྟེན་ས་དེ་དང་ཨ་ནི་ཕ་གི་ཅིག་ཉེ་པོ་ཡོང་ཡ་ཅིག་དང་གང་ལ་བརྟེན་ས་དེ་ལ་ཅིག་ག་ཟེར་དགོས་རེད། སེམས་ཁུར་ཡོད་བསྡད་པ་ཅིག་དགོས་ཀྱི་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། དེ་རིང་ང་ཚོས་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་དེ་ངོ་སྤྲོད་ཞུས་ཟིན་པ་ཡིན། ཡང་བུད་མེད་ཀྱི་ལེ་ཚན་ནང་ནེ་ཐར་ལེནྜ་ནམ་ཧོ་ལེནྜ་ནང་ཟ་ཁང་གསུམ་ཙམ་བཙུགས་ཐུབ་པའི་བརྒྱུད་བོད་རིགས་མང་པོར་ལས་ཀ་སྤྲོད་མཁན་ཚེ་དབྱངས་སྒྲོལ་མ་ལགས་ཀྱི་སྐོར་ཆོས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། གཞན་ཡང་ལུང་པ་གི་ནང་རང་ཉིད་དཀའ་ལས་ཤུགས་ཆེ་རྒྱག་དེ་ད་ལྟའི་བར་ཟ་ཁང་གསུམ་བཙུགས་ཐུབ་ཁར་དེའི་གི་བརྒྱུད་དུ་བོད་མི་མང་པོ་ཞིག་ལ་ལས་ཀ་སྤྲད་ཐུབ་པ་བྱུང་ཡོད་པ་དང་། མ་ཟད་ཁ་ཐོར་དུ་ཕྱིན་པའི་བོད་མི་ཚོ་རུག་རུག་གིས་བོད་པ་གི་ནང་ཁུལ་འཆམ་མཐུན་གྱི་བྱ་བ་གང་ཐུབ་སྒྲུབ་མཁན་བོད་རིགས་བུད་མེད་ཚེ་དབང་སྒྲོལ་མ་ལགས་ངོ་སྤྲོད་བྱེད་ཀྱི་ཡིན། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས། ང་ཚེ་དབྱངས་ཡིན། ཚེ་དབང་སྒྲོལ་མ་ལགས་ནེ་ཐར་ལེན་དང་ཧོ་ལན་ནང་91ལོ་གི་ནང་ཐོག་མར་འབྱོར་སྐབས་ཧོང་ཀོང་གི་ཟ་ཁང་ཞིག་ཏུ་གླ་བ་བྱས་ནས་འཚོ་གནས་བྱས་པ་དང་། ཡིན་ནའང་ཕྱིས་སུ་ཁོང་མོ་སྒེར་རང་ཉིད་ཀྱི་ངོས་ནས་ཟ་ཁང་དང་པོ་དེ་བཙུགས་ཐུབ་པ་བྱུང་ཡོད་འདུག། ང་དེར་སླེབས་དུས་སྒང་ལ་ཡ་ད་བོད་པ་ཞེ་དྲག་ཡོད་མ་རེད། ས་དེ་ལ་ཡ་ས་གནས་དེ་ལ་བོད་པ་མི་འདུག་ཁ་ཤས་ཅིག་ལས་མི་འདུག་ཨ་ནི་འདྲ་བྱས་བྱས་རྒྱ་མིའི་ཟ་ཁང་ཅིག་ནང་ལས་ཀ་རག་སོང་། ལས་ཀ་ད་དཔེ་ཡག་པོ་ཡོད། ཡིན་ན་ཡང་དུས་ཚོད་དེ་རྒྱུན་རིང་པོ་ཞེ་པོ་འདུག་དུས་ཚོད་ད་བདུན་ཕྲག་གཅིག་ལ་ཉི་མ་དྲུག་ཉི་མ་གཅིག་ལ་ཆུ་ཚོད་12ཙམ་ལ་ལས་ཀ་བྱེད་དུས་སྒང་ལ་ཡ། ཨ་ནི་ང་དེ་དུས་སྒང་ལ་སྤུ་གུ་ཆུང་ཆུང་རེད། སྤུ་གུ་ཆུང་ཆུང་སྤུ་གུ་དུས་ཚོད་ཅིག་སྤྲད་ཐུབ་ཀྱི་མི་འདུག་འདི་འདྲ་བྱས་བྱས་ཏོག་ཙམ་དཀའ་ལས་ཁག་པོ་ཞེ་པོ་འདུག་ཨ་ནི་འདི་འདྲ་བསམ་བློ་འཁོར་སོང་། ད་འདུག་སེ་ རྒྱུན་རིང་པོ་འདུག་སེ་ལས་ཀ་བྱས་ན་ཡོང་ས་མ་རེད་ཨ་བསམ། སོ་སོ་ཚོང་རེ་བརྒྱབ་ན་ཡག་པོ་ཡོད་ས་རེད་བསམ་བྱས། ཨ་ནི་འདི་འདྲ་བྱས་བྱས་ཟ་ཁང་བཙུགས་ཡ་བསམ་བློ་འཁོར་སོང་། ཟ་ཁང་བཙུགས་ཡ་ག་ཡིན་ས་སྔོན་མ་ང་ཟ་ཁང་གི་ཉམས་མྱོང་ཡོད་པ། ད་དེ་ཚེ་ང་རང་ལ་ཉམས་མྱོང་ཡོད་ཙང་དེ་ཚེ་ལས་སླ་མོ་ཡིན་བསམ་བྱས། འོ་དེ་འདྲ་བྱས་བྱས་ཨ་ནི་ཟ་ཁང་འདི། བོད་པའི་ཟ་ཁང་འདི་93གི་སྤྱི་ཟླ་6པའི་ནང་ལ་ང་ཚོ་ཟ་ཁང་འདི་བཙུགས་པ་ཡིན། ཧོ་ལན་དུ་ནང་སྐབས་དེ་དུས་བོད་པ་ཧ་ཅང་ཉུང་ཉུང་ཡིན་ཞིང་། རྒྱལ་ཁབ་དེ་གི་ནང་བོད་པ་གི་ཟ་ཁང་ཞེས་པ་གོ་མྱོང་གི་མེད་ཀྱང་། ཡུལ་མི་ཚོ་ཟ་ཁང་ནང་གོང་ས་མཆོག་གི་སྐུ་པར་མཇལ་དུས་མང་པོ་ཞིག་གིས་རང་བཞིན་ཟ་ཁང་དེ་ལ་དགའ་མོས་བྱེད་པ་སོགས་ཀྱི་དབང་གིས་ཚོང་ཡག་པོ་བྱུང་སོང་ཞེས་ཁོང་མོས་མུ་མཐུད་གསུངས་ན། ཚོང་དང་གང་ཅིའི་ཐོག་ནས་དཔེ་ཡག་པོ་བྱུང་སོང་། ག་རེ་ཡིན་ཟེར་ན། ད་རྒྱལ་ཡོངས་ཁོ་རང་ལ་ཡ་བོད་པའི་ཟ་ཁང་དང་པོ་དང་ཨ་ནི་བོད་པ་ཞེ་དྲག་ཡོད་མ་རེད་པ། ཨ་ནི་ད་གཙོ་བོ་དེ་ལ་ཡ་ཨ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་བོད་རིགས་ཟེར་འཛམ་བུ་གླིང་ག་པར་ཕྱིན་ནའི་ལས་དམིགས་བསལ་གྱི་མི་གང་གས་བོད་པ་རེད་ཟེར་དུས་སྒང་ལ་དཔེ་མི་སྲིད་དགའ་པོ་བྱེད་ཀྱི་འདུག་རྒྱབ་སྐྱོར་མང་པོ་རག་སོང་། དེ་ནི་95ལོ་གི་ནང་བོད་ཀྱི་སི་ཁྲོན་ཟ་ཁང་ཞེས་པ་གཞན་ཞིག་བཙུགས་ཐུབ་ཡོད་པ་དང་། ཉེ་ཆར་ཁོང་མོ་གི་ཟ་ཁང་གསར་པ་ཡང་གཞན་ཞིག་ཀྱང་བཙུགས་ཐུབ་ཡོད་པས། ད་ཆ་ཁོང་མོ་གི་ཟ་ཁང་གསུམ་པོ་དེ་དག་གི་ནང་དུ་ཁྱོན་ལས་བྱེད་50ཙམ་ཡོད་པ་གི་ཁྲོད་དུ་40ཙམ་བོད་རིགས་ཤ་སྟག་ཡིན་འདུག་ཁོང་མོ་གི་ཟ་ཁང་གི་ནང་ལོ་ངོ་5ཙམ་རིང་ཕྱག་ལས་གནང་མཁན་བོད་མདོ་སྨད་ནས་ཡིན་པ་གི་རིག་འཛིན་ཚེ་རིང་ལགས་ཀྱིས་ད་རིང་གི་གོ་སྐབས་འདི་གི་བརྒྱུད་ནས་ཁོང་མོ་ལ་བཀའ་དྲིན་ཆེན་པོ་ཡིན་པ་གི་སྙིང་གཏམ་གསུངས་ཡོད། ཨའོ་རྒྱ་གི་ནང་དུ་ནི་འདི་སྐད་ཅིག་བྱས་སོང་། ད་ལོ་4 5་ཕལ་ཆེར་5་མ་ཟིན་པ་འདྲ་བོ་དུ་མོ་གི་འདི་སྐད་ཅིག་ཡོད། དེ་གི་ད་ང་ཚོ་ལ་མཚོན་ན་དེ་དཔེ་ཨ་ཅག་གལ་ཆེན་པོ་ཡིན། ད་བཀྲ་ཤིས་བདེ་ལེགས། ཨ་ཅག་ལ་ཐུགས་རྗེ་ཆེ་ཟེར་རྒྱུ་དེ་ཡིན། བཀའ་དྲིན་ཆེ། དེ་བཞིན་ཡང་ཡིག་ཐོག་ཏུ་ཚེ་དབང་སྒྲོལ་མ་ལགས་ཀྱི་ཟ་ཁང་ལ་བསྔགས་བརྗོད་ཕུལ་མཁན་ཡང་འདི་ལྟར་ཡོད་འདུག་དེ་བཞིན་ཚེ་དབང་སྒྲོལ་མ་ལགས་ཀྱིས་ཧོ་ལན་དུ་ནང་ཕེབས་པའི་བོད་རིགས་ཚོ་གི་རེ་སྐུལ་ལྟར། ཁོང་མོའི་སྣེ་ཁྲིད་འོག་ཐོག་མར་བོད་པ་གི་སྐྱིད་སྡུག་ཞིག་བཙུགས་ཡོད་པ་དང་། དེ་ནས་སྐྱིད་སྡུག་དེ་རིམ་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ལ་བརྒྱུད་ནས། ཁོང་མོ་ཚོགས་པ་དེ་གཉིས་ཀྱི་ནང་སྔ་རྗེས་ཁྱོན་ལོ་ངོ་6ཙམ་ལ་ཞབས་ཕྱི་གི་ལས་དོན་གནང་ཡོད་འདུག་ད་དེ་འགྲིག་གི་རེད་ཟེར་ལབ་བྱས། ངའི་ཟ་ཁང་ནང་ལ་ཡང་ང་ཚོ་འདྲ་སྐྱིད་སྡུག་བཙུགས་རེད། སྐྱིད་སྡུག་བཙུགས་བྱས། དཔེ་མི་སྲིད་ཡག་པོ་བྱུང་སོང་། ང་རང་སྐྱིད་སྡུག་གི་ད་ཚོགས་པའི་ཚོགས་གཙོ་ཟེར་བ་བྱས་བྱས་དེ་བསྡད། དེ་ནས་ཨ་ནི་ད་མི་མང་པོ་སླེབས་དུས་སྒང་ལ་ཡ། ཨ་ནི་སྐྱིད་སྡུག་བྱས་ན་ཡོང་གི་མི་འདུག་ཟེར་ལབ་བྱས། ཨ་ནི་ཚོགས་པ་ལ་བོད་རིགས་ཚོགས་པ་ལ་ཕར་བསྒྱུར་བ་རེད། ཨ་ནི་ང་རང་བོད་རིགས་ཚོགས་པ་གི་ཡང་ཚོགས་གཙོ་བྱས་བྱས་ད་ཕར་ཚུར་བྱས། འོ་དེ་འདྲ་བསྡད་པ་ཡིན། ཨ་ནི་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་དཔེ་མི་སྲིད་ཀྱི་ང་རང་གོ་སྐབས་ཡག་པོ་ཅིག་རག་སོང་། དེ་ང་རང་བསོད་བདེ་ཡིན་བསམ་གྱི་འདུག་ད་ལྟ་ཡུལ་དེ་གི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་ཐོག་ཚོགས་གཞོན་ལགས་ཀྱིས་ཚེ་དབང་སྒྲོལ་མ་ལགས་ཀྱིས་ད་ལྟའི་གི་བར་དུ་ཕྱོགས་གང་ཅིའི་གི་ཐད་ནས་ཡུལ་དེ་གི་བོད་རིགས་སྤྱི་དམངས་ཀྱི་ཆེད་དུ་ཞབས་ཕྱི་བསྒྲུབས་དང་སྒྲུབ་བཞིན་པ་ལ་ཐུགས་རྗེ་ཆེ་ཞེས་པའི་གི་ལེགས་སོ་ཞུས་དོན་དུ། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚབ་ཞུས་ནས་ཨ་ནི་བརྒྱུད་ལམ་འདི་ཐོག་ནས་ཨ་ནི་མོ་རང་ད་ལྟ་བར་དུ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་མི་མང་ལ་ཅིག་ཨ་ནི་ཅིག་རོགས་རམ་དང་རྒྱབ་སྐྱོར་གནང་བ་དེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ཚེ་དབང་སྒྲོལ་མ་ལགས་ནི་91ལོ་གི་ནང་བོད་ནས་བལ་ཡུལ་གྱི་བརྒྱུད་ནེ་དར་ལན་དང་ཧོ་ལན་ནང་ཕེབས་འབྱོར་བྱུང་ཡོད་པ་དང་། ཁོང་ནི་ལྷ་ས་ནས་འཁྲུངས་ཤིང་ཨ་ཕ་ནི་ཁམས་ནས་ཡིན་ཞིང་ཨ་མ་ནི་ལྷ་ས་ནས་ཡིན་འདུག་ཚེ་དབང་སྒྲོལ་མ་ལགས་ཀྱིས་ཁོང་མོ་རིང་མིན་རྒན་ཡོལ་ཕེབས་ནས་མི་ལོ་26ལ་འབད་པ་བྱེད་བཞིན་པའི་ལས་དོན་དེ་ཚོང་གི་ཆེད་སྦྱོང་གི་སློབ་མཐར་ཕྱིན་རྒྱུ་ཡིན་པའི་བུ་མོ་ལ་རྩིས་སྤྲོད་བྱ་རྒྱུ་ཡིན་ཞེས་གསུངས་སོང་བས། ལེ་ཚན་འདི་གི་མཇུག་མཐའ་ལ་ཁོང་མོ་བྱ་བ་གང་བསྒྲུབས་ནའང་ལམ་ལྷོང་ཡོང་བའི་བཀྲ་ཤིས་སྨོན་འདུན་ཡང་ཡང་ཞུ་གི་ཡིན། ང་ཚོའི་གཟའ་ཕུར་བུའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱའི་ཐོག་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།